མི་ས་ཡ་60་ནས་80་བར་ཞིག་དམར་གསོད་བཏང་པའི་ལོ་ཡུན་དྲུག་གི་འཛམ་གླིང་དམག་ཆེན་གཉིས་པ་དེ་1945ར་ཐག་བཅད་དུས། ཕམ་ཉེས་བྱུང་པའི་ཧིޓ་ལར་གྱིས་འགོ་ཁྲིད་པའི་འཇར་མ་ནི་དེ་དུམ་བུ་བཞིར་ཆ་བགོས་བྱུང་ཞིང་། ཨ་རི། དབྱིན་ཇི། ཧྥ་རན་སི་བཅས་ཀྱི་སྟངས་འཛིན་འོག་ཚུད་པའི་དུམ་བུ་གསུམ་དེ་ནུབ་ཕྱོགས་འཇར་མ་ནི་ཞེས་སུ་གྲགས་པ་ཞིག་གྲོང་ཁྱེར་འབར་ལིན་གྱི་ནུབ་ཕྱོགས་སུ་བྱུང་བ་དང་། གྲོང་ཁྱེར་འབར་ལིན་གྱི་ཤར་ཕྱོགས་རྣམས་དམར་ཤོག་ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་ཀྱི་སྟངས་འཛིན་འོག་ཤོར་བའི་ཤར་ཕྱོགས་འཇར་མ་ནི་ཞེས་གྲགས་པ་དུས་དེ་ཙམ་ནས་1990བར་མུ་མཐུད་འདུག་དེ་ལྟར་གྱི་འོག་ཡུ་རོབ་གླིང་ཆེན་རང་ཨ་རི་དང་མཐུན་ཕྱོགས་ཀྱིས་སྣེ་ཁྲིད་པའི་དམངས་གཙོ་ཡོད་པའི་ནུབ་ཕྱོགས་ཡུ་རོབ་དང་། ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་ཀྱིས་སྣེ་ཁྲིད་པའི་དྲག་གནོན་ཆེ་བའི་དམར་ཤོག་གིས་ཟིན་པའི་ཤར་ཕྱོགས་ཡུ་རོབ་ཞིག་ལ་གྱུར་ཞིང་། ཨ་རི་དང་དེ་སྔའི་ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་དེའི་བར་ལ་དམག་འཐབ་ཐད་ཀར་མེད་པའི་ཁ་གཏད་ཀྱི་དུས་རབས་གྲང་དམག་དུས་རབས་ཞེས་པ་དེ་བྱུང་འདུག་དབང་ཆ་གཙོ་བོར་འཛིན་པའི་དམར་ཤོག་གི་གདུག་རྩུབ་ཀྱི་འོག་ནས་མི་ས་ཡ་བརྒལ་བས་དཔལ་འབྱོར་དང་རང་དབང་ལེགས་པའི་ནུབ་ཕྱོགས་འཇར་མ་ནི་ལ་བྲོས་བྱོལ་རྒྱ་ཆེ་བྱུང་དུས་བཀག་ཐབས་ལ་ཤར་ཕྱོགས་འཇར་མ་ནིའི་དམར་ཤོག་སྲིད་གཞུང་དེས་1961གི་ལོར་འབར་ལིན་རྩིག་པ་ཞེས་པ་དེ་བརྒྱབ་ནས། རྩིག་པའི་ནང་རོལ་དུ་མི་མང་བཀག་སྟེ། རྩིག་པ་དེའི་ཁུལ་དུ་ཆོག་མཆན་དང་སྲུང་བྱ་མེད་པའི་མི་རྐང་གཅིག་མངོན་ན་མེ་མདའི་མེ་མཚོན་འཕང་རྐྱང་གི་དམ་དྲག་ཆེན་པོ་བྱུང་བ་དང་། འབར་ལིན་རྩིག་པ་དེ་ནང་མི་སྤུན་མཆེད་ཐུག་རྒྱུ་མེད་པར་ཁ་བྲལ་བའི་མི་མང་གི་མི་དགའ་བ་ཞིག་དང་། དམར་ཤོག་རིང་ལུགས་དང་དེའི་གདུག་རྩུབ། ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་ནས་ཡུ་རོབ་ཀྱི་ཤར་ཕྱོགས་རྒྱལ་ཁབ་ལ་ཁྱབ་སྟེ། རིམ་གྱིས་རྒྱ་ནག་སོགས་སུ་ཁྱབ་པའི་མཚོན་རྟགས་ཤིག་དང་། གྲང་དམག་དུས་རབས་ཀྱི་དམངས་གཙོ་དང་དམར་ཤོག་གི་དུམ་བུའི་མཚོན་རྟགས་གཙོ་བོ་ཞིག་ལ་གྱུར་པའི་དུས་ཤིག་ལ། ཤར་ཕྱོགས་འཇར་མ་ནི་རུ་མི་མང་གི་ཞི་བའི་ངོ་རྒོལ་ཇེ་ཆེར་ཕྱིན་པའི་1989འི་ལོར་ངོ་རྒོལ་ཞི་བར་བྱེད་ཐབས་ལ། ཤར་ཕྱོགས་འཇར་མ་ནིའི་དམར་ཤོག་སྲིད་གཞུང་དེས་ས་མཚམས་གུ་ཡངས་ལ་བཏང་ལུགས་ཀྱི་ཚོགས་འདུ་འཚོགས་པའི་གསལ་བསྒྲགས་ཀྱི་ཁྲོད། རྩིག་པའི་སྐོར་སྲུང་བ་ལ་བཀའ་ཁྱབ་གཏང་རྒྱུའི་དུས་ཚོད་ཀྱི་སླད་དུ་མཐོང་མཆན་སོགས་ཀྱི་སྒྲིག་གཞི་དང་བཅས་ཕྱི་ཟླ་11གི་ཚེས་10ར་གསལ་བསྒྲགས་བྱ་རྒྱུའི་འཆར་གཞི་ཡོད་པའི་སྔ་ནུབ་སྟེ། ཕྱི་ཟླ་11གི་ཚེས་9ར་ཤར་འབར་ལིན་གྱི་དམར་ཤོག་འགོ་ཁྲིད་གུན་ཏར་ཤ་བའོ་སི་ཀི་ལ་གསར་འགོད་ཚོགས་འདུ་ཞིག་གི་གོང་དུ་ཀློག་རྒྱུའི་ཡིག་ཆ་ཞིག་སྤྲད་པ་དང་། ཚོགས་འདུའི་གྲོས་བསྡུར་ནང་མེད་པའི་དམར་ཤོག་གི་འགོ་ཁྲིད་ཤ་བའོ་སི་ཀི་གིས་འབར་ལིན་རྩིག་པའི་ས་མཚམས་གུ་ཡངས་ལ་གཏང་རྒྱུའི་སྐོར་ཞིབ་ཕྲ་མེད་པར་ཀློག་དུས་གསར་འགོད་པ་རི་ཁར་ཏོ་ཨར་མན་ཞེས་པས། གུ་ཡངས་དེ་ག་དུས་ནས་འགོ་བཙུགས་ཀྱི་ཡོད་པ་དྲི་བ་བཏང་པའི་ལན་དུ། ཤ་བའོ་སི་ཀི་གིས་ངས་ཧ་གོ་བ་ལ་གཞིགས་ན་འགོར་འགྱངས་མེད་པར་འཕྲལ་མ་ཉིད་འགོ་བཙུགས་པ་བརྗོད་པ་དེ་བརྙན་འཕྲིན་དང་རླུང་འཕྲིན་ཐོག་གང་སར་ཁྱབ་སྟེ། མཚན་མོ་དེ་རང་ཤར་འཇར་མ་ནི་མི་མང་ཕོན་ཆེ་འབར་ལིན་རྩིག་པའི་ས་མཚམས་སུ་སླེབས་ཤིང་། འབར་ལིན་རྩིག་པའི་རྒྱལ་སྒོ་འཕྲལ་དུ་སྒོ་ཕྱེ་དགོས་པའི་དགོས་འདུན་བཏོན་པ་དང་། ས་མཚམས་སྲུང་མཁན་སྐོར་སྲུང་བ་ཉུང་ཤས་ཡོད་པ་རྣམས་ལ་རྩིག་པ་སྒོ་ཕྱེ་དགོས་པའི་བཀའ་ཁྱབ་བམ། ཡང་ན་མི་མང་བཀག་རྒྱུར་མེ་མཚོན་འཕང་དགོས་པའི་བཀའ་ཁྱབ་གང་ཡང་སྲིད་གཞུང་ནས་འབྱོར་རྒྱུའི་ཟིང་དང་མགོ་འཐོམས་པའི་གནས་བབ་ཞིག་གི་ཁྲོད། མཚན་མོའི་ཆུ་ཚོད་10དང་སྐར་མ་45ཙམ་ལ་སྐོར་སྲུང་བས་རྩིག་པའི་སྒོ་ཕྱེ་བ་དང་། མི་མང་ཁྲི་ཚོ་མང་པོས་དགའ་སྤྲོའི་མཆི་མ་དང་སྐད་སྒྲའི་ངང་རྒྱལ་སྒོ་ནས་ཐོན་པ་དང་། མང་པོས་ཐོ་བ་དང་སྟ་རེ་སོགས་ཁྱེར་ནས་རྩིག་པ་གཏོར་བས་ཡུ་རོབ་ཏུ་དམར་ཤོག་གི་དྲག་གནོན་མཇུག་སྒྲིལ་བའི་དུས་མཚམས་ཤར་འདུག་རྩིག་པ་དེ་ཧ་ལམ་ཡོངས་སུ་གཏོར་བཤིག་བྱུང་སྟེ། ད་ལྟ་ལྷག་པ་ནི་ཤུལ་ལྷག་ཆུང་ངུ་ཞིག་ཡིན་འདུག་འབར་ལིན་རྩིག་པ་འཐོར་བཤིག་སོང་བའི་རྗེས་འཇར་མ་ནི་དུམ་བུར་ཡོད་པ་དེ་གཅིག་ཏུ་བསྒྲིལ་ནས་ད་ལྟའི་རྒྱལ་ཁབ་འཇར་མ་ནི་བྱུང་བ་དང་། འཇར་མ་ནིར་དམར་ཤོག་མཇུག་སྒྲིལ་བ་མ་ཚད། རིམ་གྱིས་རོ་མེ་ནི་ཡ། ཕོ་ལན། ཅེ་ཀོ་སི་ལ་ཝི་ཡ་སོགས་པ་ཤར་ཡུ་རོབ་ཀྱི་རྒྱལ་ཁབ་གཞན་དུ་དྲག་གནོན་ཅན་གྱི་དམར་ཤོག་མཇུག་སྒྲིལ་ནས་དམངས་གཙོ་དར་འཕེལ་བྱུང་བ་དང་། རིམ་གྱིས་དམར་ཤོག་ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་འཐོར་བཤིག་བྱུང་བ་སོགས་ཀྱི་ལོ་30འི་གོང་དུ། 1989འི་ལོར་སང་ཉིན་ཕྱི་ཟླ་11གི་ཚེས་9འི་ཉིན་དེ། འབར་ལིན་རྩིག་པ་གཏོར་བའི་མིའི་ལོ་རྒྱུས་ཁ་ལོ་བསྒྱུར་བའི་དུས་མཚམས་ལ་དུས་དྲན་སྲུང་བརྩི་བྱུང་འཆར་འདུག་འབར་ལིན་རྩིག་པ་འཐོར་བའི་1989འི་ལོ་དེར། རྒྱ་ནག་ཏུ་སློབ་ཕྲུག་གིས་སྣེ་ཁྲིད་དེ་རྒྱ་མིའི་དམར་ཤོག་སྲིད་གཞུང་ལ་ཞི་བའི་ངོ་རྒོལ་ཆེན་པོ་བྱུང་བ་དང་། རྒྱ་ནག་གཞུང་གིས་རང་གི་ན་གཞོན་སློབ་ཕྲུག་ཕོ་མོ་སྡེབ་གསོད་བཏང་པའི་ལོ་དེ་ཡང་ཡིན་ལ། ཡང་ལོ་དེའི་ཕྱི་ཟླ་12ཀྱི་ཚེས་10ར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་༸གོང་ས་14པ་ཆེན་པོ་མཆོག་ལ་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་བའི་ལོ་ཡང་ཡིན་པ་རེད།